དེང་དོལ་རྒྱལ་རྗེས་འབྲང་པ་ཚོས་ས་གནས་གང་སར་ངོ་ཚ་ཁྲེལ་གཞུང་མེད་པར་ཏཱ་ལའི་བླ་མ་སྐྱག་རྫུན་མ་བཤད་ཞེས་སྐད་ཅོར་རྒྱབ་བཞིན་འདུག་ན། སྐྱག་རྫུན་ག་རེ་གསུངས་སོང་ཟེར་གྱི་ཡོད་དམ། དོན་དངོས་ཐོག་སྐྱག་རྫུན་བཤད་མཁན་དེ་སུ་ཡིན་གསལ་པོ་གསུང་རོགས་གནང་། ཨོ། ད་སྐྱབས་མགོན་རིན་པོ་ཆེའི་མཚན་ལ་ཡང་གུས་ཞབས་མེད་པའི་ཐོག་ནས་ཨེ་ནི་རྦད་དེ་རྫུན་མ་ཤོད་སྐྱག་རྫུན་མ་ཤོད་ཟེར་ཅིག་ཁོ་ཡོངས་གྲགས་ཅིག་འབོད་སྒྲ་སྒྲོག་ཡ་ཅིག་འོ་དེ་འདྲས་ཅིག་དེང་སང་བྱེད་ཀྱི་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ནུབ་ཕྱོགས་ས་ཆ་ག་པར་ཆིབས་བསྒྱུར་ཅིག་གནང་བ་ཡིན་ན་དེ་ལ་དེ་འདྲས་བྱེད་ཀྱི་འདུག་བ། ད་ཁོ་དངོས་གནས་ང་རང་ཚོས་ཀྱི་དཔྱད་ཞིབ་ཅིག་བྱས་པ་ཡིན་ན་རྫུན་ཟེར་དེ་སྐྱག་རྫུན་མ་བཤད་ཞེས་པའི་རྫུན་འདི་ཚིག་འདི་ད་ཨ་ལེ་ཁོ་རང་ད་ག་རང་ལ་ཡ་ཨེ་ནི་རྫུན་ག་རེ་གསུངས་པ་རེད། ད་ག་རེ་གསུངས་པ་རེད་ཟེར་བྱས་འདུག་བྱས་པ་ཡིན་ན་ཁོ་གཞི་རྟེན་མེད་པ་ཅིག་རེད་བསྡད་འདུག་བ། ཨེ་ནི་ད་དེ་གི་རྫུན་ཟེར་གི་ཚིག་དེ་ག་རང་ཁོ་རང་རྫུན་ཆགས་བྱས་ཨེ་ནི་ཅིག་བོད་མི་ནང་ཁུལ་གྱི་མཐུན་ལམ་རྡོག་རྩ་བརྡལ་བཤིག་བཏང་ཡག་གི་དོན་ཚན་གཅིག་ཨ་ནི་རྒྱ་ནག་གུང་ཁྲན་ཨ་ནི་དམར་པོའི་རིང་ལུགས་ཀྱི་ད་རྒྱབ་ལོགས་ལ་ཡང་སྐུ་དངོས་ཀྱི་མཐུན་འགྱུར་བྱས་བཞག་པ་དེ་གི་ད་འདོད་པ་བཀང་བཀང་འདྲ་པོ་ཅིག་དང་ཅིག་དེ་འདྲའི་ཅིག་གི་ཐོག་ནས་ད་འབོད་སྒྲ་སྒྲོག་བཞག་པ་ཅིག་རེད་མ་གཏོགས་ཅིག་གི་གཞི་རྟེན་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་གསུངས་བཞག་པའི་ནང་ནས་གཞུང་འདི་དང་འདི་ཚིག་འདི་དང་འདི་གཞུང་འདི་དང་འགལ་བ་ཅིག་གི་ཨེ་འདི་རྫུན་ཅིག་ཟེར་ཅིག་ད་དངོས་གནས་དྲང་གནས་གཞི་རྟེན་མེད་བསྡད་པ་རེད་ཅིག་ད་ཡིན་རྒྱུ་རང་འདི་ཨེ་ནི་ད། ད་ལྟ་འདི་རྒྱལ་པོ་ཤུགས་ལྡན་ཨེ་ནི་ད་དོལ་རྒྱལ་གྱི་སྐོར་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ཅི་གསུང་རྣམ་པར་དག་པའི་སྒོ་ནས་ད་བཀའ་སློབ་རབ་དང་རིམ་པ་ཅིག་གནང་བཞག་ཡོད་རེད། འོ་དེའི་སྐོར་དེ་ད་ཏག་ཏག་ཅིག་བསྡད་མི་འདུག་མདོག་མདོག་ཡིན་པའི་ཁུལ་རེད། ཡིན་དེ་དངོས་གནས་དྲང་གནས་དོན་ངོ་ཐོག་ལ་ཆ་བཞག་པ་ཡིན་ན་ད། ད་ལྟ་ནས་བརྩིས་པའི་མི་ལོ་300ལྷག་ཙམ་ཅིག་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བཞུགས་གདན་འཇགས་པའི་སྐབས་འོ་དེ་འདྲའི་ཅིག་གི་སྐབས་ཀྱི་བྱུང་བའི་ལོ་རྒྱུས་ཅིག་གི་ཐོག་ནས་ད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་རྒྱལ་མཆོག་ལྔ་པ་ཆེན་པོའི་ད་ཚང་མའི་ཡོངས་གྲགས་རེད། མཁྱེན་མཁྱེན་རེད། འོ། རྒྱུ་སྨོན་ལམ་ལོག་པ་ལས་བྱུང་བ་ཡིན་པ། ངོ་བོ་དམ་སྲི་ཡིན་པ། བྱེད་ལས་བསྟན་དང་འགྲོ་བ་ལ་འཚེ་བར་བྱེད་པ་ཡིན་པ། ཨ་ནི་འོ་དེ་འདྲའི་ཅིག་གི་ཐོག་ནས་དམ་ཡིན་དམ་ཚུལ་གྲགས་པ་རྒྱལ་མཚན་ཞེས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་དེ་བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐར་པར་ཤོག་ཟེར་ནས་གཟུ་དཔང་ནང་ལ་ཡང་གསལ་པོ་བཀོད་གནང་རྗེས་འོ་དེ་འདྲའི་ཅིག་གི་ད་རྒྱུ་དང་ངོ་བོ་དང་བྱེད་ལས་བཅས་པ་ཆ་ཚང་ཞིག་གསུངས་བཞག་ཡོད་རེད། དེ་ཙམ་དུ་མ་ཟད་པའི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སྐུ་མདུན་ལ་ཡང་བཅར་བའི་སྐབས་ལ་ཡང་འདུག་སེ་བྱས་རྗེས་རྣམ་སྲས་ཏག་ཏག་གིས་བཀག་བཞག་པ་དེ་འདྲ་ཅིག་རེད། ད་དེ་ནས་མར་བརྩིས་རྗེས་ད་དེ་དུས་རབས་17པའི་སྐབས་ལ་ཡིན་པ་རེད། ད་དུས་རབས་18ཡས་མས་སྐབས་ལ་ཡང་ཁྲི་ཆེན་ངག་དབང་མཆོག་ལྡན། ཨེ་ནས་ཕུར་ལྕོག་ཡོངས་འཛིན་བྱམས་པ་རྒྱ་མཚོ། ད་དེ་ནས་ད་ཅིག་ཡོངས་འཛིན་ཡེ་ཤེས་རྒྱལ་མཚན། ད་དེ་ནས་དུས་རབས་ད་18ཡས་མས་སྐབས་ལ་ལྕང་སྐྱ་རོལ་པའི་རྡོ་རྗེ། དངུལ་ཆུ་དྷརྨ་བཛྲ། ཨེ་ནས་ད་དུས་རབས་19ཡས་མས་སྐབས་ལ་ཡང་པཎ་ཆེན་བསྟན་པའི་དབང་ཕྱུག་ཨེ་ནས་ད་དུས་རབས་20ཡས་མས་19དེ་ཁ་ཐུག་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ། ད་དེ་ལ་སོགས་པའི་གི་དངོས་གནས་བོད་ཆོལ་ཁ་གསུམ་ལ་ཡང་མཚན་སྙན་གྱིས་ཡོངས་སུ་ཁྱབ་བསྡད་པའི་རི་བོ་དགེ་ལྡན་པའི་གི་བསྟན་པ་རྣམ་ཐར་གཙང་མ་བསྐྱངས་བཞུགས་མཁན་མང་པོ་ཅིག་གིས་གང་ལྟར་ཨེ་ནི་དོལ་རྒྱལ་འདི་ལ་ཡང་དམ་དྲག་གནང་བཞག་པ་ཅིག་ཡིན་བསྡད་པ་ཅིག་དེ། ད་གང་ལྟར་ལོ་300ལྷག་གི་ལོ་རྒྱུས་ཡོད་བསྡད་པ་དེ། ཨ་ནི་རྒྱལ་མཆོག་ཐམས་ཅད་མཁྱེན་པས་ཀྱིས་ད་དེའི་གནས་ཚུལ་ཞིབ་ཞིབ་ཕྲ་བ་ཅིག་པའི་ཐུགས་ལ་དགོངས་ཅིག་མངའ་བའི་ཐོག་ནས་ཨ་ནི་མ་ནོར་ལམ་སྟོན་གྱི་ད་བཀའ་སློབ་ཅིག་དང་ཨ་ནི་ལྷག་དོན་ཨ་ནི་སྤྱིར་རྒྱལ་བའི་བསྟན་པ། བྱེ་བྲག་ཏུ་རི་བོ་དགའ་ལྡན་པ་གི་བསྟན་པ་ལ་ཡང་དག་ཐེར་མཛད་པའི་སྒོ་ནས་ད་འདི་འགྲིག་པ་རེད་འདི་མ་འགྲིག་པ་རེད་མར་གསུངས་བཞག་པ་ཅིག་རེད་མ་གཏོགས་ཅིག་གིས་འདི་སྐྱབས་མགོན་རིན་པོ་ཆེ་ད་ལན་གསར་དུ་བཀའ་འགོག་གནང་བཞག་པ་ཅིག་དང་དེ་འདྲའི་རྩ་བ་ཉིད་ནས་མེད་བསྡད་པ། སྔས་མ་ནས་བྱུང་བཞག་པའི་ལོ་རྒྱུས་དེ་གི་དེ་ཕྱོགས་བསྡོམས་བྱས་རྗེས་གང་ལྟར་ཅིག་ད་ལྟའི་དུས་རབས་ཀྱི་བོད་མི་མང་རེད། ལྷག་དོན་ཨེ་ནི་རི་བོ་དགེ་ལྡན་པ་གི་ད་བསྟན་རྒྱུན་འཛིན་པ་དེ་གས་དེ་ལ་ཡང་མ་ནོར་ལམ་སྟོན་གྱི་ད་ཅིག་སྡོམ་ཐོ་ཅིག་བྱས་རྗེས་མར་མཇུག་སྡོམ་གནང་བཞག་པ་ཅིག་ཡིན་པ་ཅིག་དེ་ད་ལོ་རྒྱུས་ཀྱི་བྱུང་རིམ་ཐོག་ནས་གསལ་པོ་བཤད་ཐུབ་ཡ་ཅིག་འོ་དེ་འདྲ་ཅིག་རེད་བསྡད་འདུག་བ། དེ་ཡིན་དུས་དེ་སྐྱག་རྫུན་རེད་ཞུ་ཡ་ཅིག་དང་དེ་རྦད་དེ་ཧམ་པ་རེད་ཞུ་ཡ་ཅིག་རྩ་བ་ཉིད་ནས་མེད་དེ་ལོ་རྒྱུས་བྱུང་རིམ་ཐོག་ནས་ར་འཕྲོད་ཡ་ཅིག་ད། དོན་ངོ་ཐོག་གི་ཐོག་ནས་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་འདི་ལྟ་བུ་ཅིག་གིས་ཨ་ནི་བོད་གངས་ཅན་ལྗོངས་ཀྱི་བསྟན་པ་གཉན་འཕྲང་འདི་འདྲ་ཅིག་གི་སྐབས་དེ་ལ་ཡ། ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ལུགས་གཉིས། བྱེ་བྲག་འཇམ་མགོན་བླ་མའི་བསྟན་པའི་ཐོག་ལ་མཛད་རྗེས་ད་ཅིག་ག་འདྲ་ག་འདྲ་གནང་བསྡད་ཡོད་ཅིག་ཞུས་པ་ཡིན་ན་ད་ངས་ཞུ་ཐུབ་ཡ་མེད་པ་དུས་ཚོད་ཐུང་ཐུང་འདི་འདྲ་ཅིག་ན་ཚར་ཡ་མེད་པ་ཅིག་རེད། ཨ་ལས། ལམ་རིམ་ཆེ་ཆུང་གིས་མཚོན་པའི། ཡི་དམ་གསང་བདེ་འཇིགས་གསུམ་གྱིས་མཚོན་པའི། རྩ་འཇུག་རྣམ་བཤད་ཀྱིས་མཚོན་པའི། ཨ་ནི་དེ་ནས་ད་ལྟ་འདི་ལེགས་བཤད་གསེར་ཕྲེང་གིས་མཚོན་པའི། དྲང་ངེས་ལེགས་བཤད་སྙིང་པོས་མཚོན་པའི། ཨ་ནི་དཔལ་དུས་ཀྱི་འཁོར་ལོས་མཚོན་པའི། ད་དེ་འདྲ་ཅིག་དབང་ལུང་ཁྲིད་མན་ངག་ད་ཅིག་ གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་ཀྱི་གསུངས་པའི་དེ་འདྲའི་ཅིག་དངོས་གནས་དྲང་གནས་ཀྱི་འཇམ་མགོན་བླ་མའི་བསྟན་པ་གསུང་འབུམ་པོ་ཏི་18བདག་པོ་དེང་སང་གི་དུས་ཚོད་ལ་སུས་བསྐྱོན་ཏེ་ཡོད་རེད་ཟེར་ཞུས་པ་ཡིན་ན། ད་ཚང་མས་ཀྱི་ད་དངོས་གནས་དྲང་གནས་ཀྱི་ད་བློ་གཟུ་བོར་གནས་པ་ཅིག་གིས་མཇལ་བ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་འདི་ཁོ་ན་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་དེ་ཡང་དངོས་གནས་དྲང་གནས་ཀྱི་ཅིག་རྒྱལ་བའི་ལུང་གིས་ཟིན་བསྡད་པ། ལུང་བསྟན་གྱི་ལུང་ཟིན་གྱི་སྐྱེས་བུ་དམ་པ་ཅིག་རེད་དེ། དེང་སང་དུས་ཚོད་ལ་ཡ་ད་དུས་ཚོད་ཁྱོན་ནས་སོ་སོའི་བློ་ཡུལ་ལ་ཡ་ཁྱོན་ནས་ད་དོ་སྣང་མེད་པ་བྱས། ད་འདོད་ཡོན་གྱི་ད་ཅིག་གཞན་དབང་དུ་ཕྱིན། དངུལ་དངོས་ཀྱི་གཞན་དབང་དུ་ཕྱིན། ཨ་ནི་རྦད་དེ་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དངོས་སུ་སྦྱིན་པ་ད་ཕྱི་ལོགས་མི་ཡིན་ན་གནས་ཚུལ་ཁག་ཁག་རེད། ང་རང་ཚོ་བོད་རིགས་རྩམ་ཟན་ཅིག་གི་ཐོག་ནས་དེ་འདྲའི་ཅིག་གི་ད་སྐད་འབོད་ཞུས་ངོ་རྒོལ་ཞུས་དེ་འདྲ་བྱེད་ཡ་དེ་ཧ་ལས་པའི་བློ་ཕམ་པོ་དང་། ཨ་ནི་དངོས་གནས་དྲང་གནས་ཀྱི་ད་སྡིག་པ་ཚབས་ཆེན་བསགས་ཡ། ཅིག་དཔལ་ལྡན་ཟླ་བ་གྲགས་པས་གསུང་གི་འདུག་བ། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའ་དང་དེ་འདྲ་ལ་ཡང་ཁྲོས་སེམས་ཀྱིས་དུས་སྐད་ཅིག་གཅིག་གིས་ཨ་ནི་ཚིག་ངན་སྨྲས་བརྗོད་པ་ཡིན་ན་ཡང་བསྐལ་པ་དཔག་ཏུ་མེད་པའི་བསགས་པའི་དགེ་བ་མང་པོ་ཕར་ཕྱིན་དྲུག་གི་ཉམས་ལེན་གྱིས་བྱས་བཞག་པའི་དགེ་བ་དཔག་ཏུ་མེད་པ་འཇོམས་འགྲོ་ཡ་ཅིག་དང་། མི་བཟད་པའི་སྡུག་བསྔལ་མྱོང་ཡ་ཅིག་ཡོང་གི་རེད་ད་ཟེར་ནས་གསུངས་བཞག་འདུག་ད་དེ་འདྲའི་ཅིག་གི་ལས་ངན་ཚ་པོ་ཅིག་བསགས་བསྡད་ཡ་གི་གནས་ཚུལ་ད། དཔེར་ན་གཞི་རྫུན་མ་གསུངས་པ་ལ་གཞི་རྫུན་གསུངས་པ་རེད་ཟེར། ཨ་ནི་ཅིག་འཁྱོག་བཤད་མ་གསུངས་པ་ལ་འཁྱོག་བཤད་གསུངས་པ་རེད་ཟེར། ཨ་ནི་རི་བོ་དགེ་ལུགས་པ་གི་དགེ་ལྡན་གྱི་བསྟན་པའི་ཅིག་དངོས་གནས་དྲང་གནས་ཀྱི་བསྟན་པ་ཡོངས་སུ་རྫོགས་པའི་བདག་པོ་སྐྱོན་དང་སྐྱོན་བཞིན་པ་དངོས་གནས་དྲང་གནས་འདི་ལྷག་མེད་བསྡད་པ་ཅིག་ལ་ད་ལྟ་དཔེ་བརྡལ་བཤིག་བཏང་གི་འདུག་ཟེར་ཡ་གི་ཨ་ནི་ཧམ་བཤད་བྱེད་ཡ། འོ་ད་དེ་གི་དེ་དངོས་གནས་དྲང་གནས་ཀྱི་ཅིག་ད་རང་རང་སོ་སོའི་གི་ད་རྨོངས་པས་བསྒྲིབས་པ་ཡིན་ན་རེད། གདོན་གྱིས་བརླམས་པ་ཡིན་ན་རེད། འོ་དེ་འདྲས་ཀྱི་ཐོག་ནས་ད་ཞེ་པོ་ཅིག་ལས་ངན་པ་བསགས་བསྡད་ཡ་དེ་ད་ཞེ་པོ་ཅིག་གི་ད་ང་རང་ཚོ་བློ་ཕམ་ཡག་གི་གནས་ཚུལ་ཅིག་རེད་བསམ་པ་རུ་ཅིག་དྲན་གྱི་འདུག་ད་གཞི་རྐང་རང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ཀྱི་བཀའ་དྲིན་གནང་སྟངས་ཐོག་ལ་ང་ཚོས་རྒྱབ་བཤིག་ཅིག་བྱས་པ་ཡིན་ན། བོད་གངས་ཅན་ལྗོངས་ཞི་བདེ་ལྷན་འཛོམས་ཡོད་པའི་ལྷིང་འཇགས་ཡོད་པའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་ན་ཕྲ་པོ་དེ་འདྲའི་ཅིག་གི་རྒྱལ་སྲིད་ཆོས་སྲིད་བཞེས་ནས་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡང་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གྱིས་མཚོན་པའི་དེ་འདྲའི་གི་བསྟན་པའི་བྱ་བ་རྒྱ་ཆེན་པོ་ག་འདྲ་ག་འདྲ་ཞིག་གནང་པ་ཡིན། ལྷག་དོན་59འི་ལོ་ལ་ཡ་ཨ་ནི་འདི་འདྲའི་ཅིག་གི་དུས་ཚོད་གཉན་འཕྲང་འདི་འདྲའི་ཅིག་གི་སྐབས་དེ་ལ་ཡ་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་སྐབས་དེ་ལ་ཡ་ད་ལྟ་སྤྱིར་ཅིག་ད་བོད་ཀྱི་ལུགས་གཉིས། ལྷག་དོན་རྒྱལ་བའི་བསྟན་པ། བྱེ་བྲག་ཏུ་ད་ལྟ་རི་བོ་དགེ་ལུགས་པ་དགེ་ལུགས་པ་ཞུ་ཡ་དེ་ད་ག་འདྲ་ཅིག་ནས་བྱུང་བ་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ད་དགའ་ལྡན་ཡངས་པ་ཅན་ལ་ཡ་ད་དགའ་ལྡན་དེ་ཕྱག་བཏབ་གནང་བ་ཡིན་པ་རེད། དེ་ནས་བྱམས་ཆེན་ཆོས་རྗེ་དང་འཇམ་དབྱངས་ཆོས་རྗེ་རྣམ་པ་གཉིས་ཀྱིས་ཨ་ནི་དངོས་སློབ་ཁོང་རྣམ་པ་གཉིས་ཀྱིས་སེ་ར་དང་དགའ་ལྡན་འབྲས་སྤུངས་དེ་ཕྱག་བཏབ་གནང་བ་ཡིན་པ་རེད། འགྱུར་ཆེན་ཤེས་རབ་སེང་གེ་གིས་ཨ་ནི་རྒྱུད་གྲྭ་ཕྱག་བཏབ་གནང་ཡིན་པ་རེད། རྗེ་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོ་ཕྱག་བཏབ་གནང་ཡིན་པ་རེད། གང་ལྟར་འཇམ་མགོན་བླ་མའི་དངོས་སློབ་དེ་གིས་ད་ཕྱག་བཏབ་བཞག་པའི་རི་བོ་དགེ་ལུགས་པ་ཟེར་ཡ་ཅིག་ད་ལྟ་དངོས་གནས་དྲང་གནས་ཀྱི་མཆོད་རྟེན་མགོ་ཁ་སང་མགོ་རྟིང་ལོག་ན་ཡང་བང་རིམ་བསྐལ་པ་ཟེར་ཡ་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཡ་ཅིག་དངོས་གནས་དྲང་གནས་ད་ལྟ་དགོན་པ་ཁྲ་ཐིང་ཐིང་ཡོད་བསྡད་པ་ཕྱིའི་སྣོད་ཀྱི་བཀོད་པ་ཙམ་མ་ཡིན་པ་ཅིག་བསླབ་པ་སློབ་གཉེར་གྱི་དངོས་གནས་རིམ་པ་མ་ཉམས་པ་སྔར་ལས་ཀྱང་ལྷག་པ་མེད་ནས་ཆད་པ་མེད་པ་འདི་འདྲའི་ཅིག་དེ་ད་སུའི་བཀའ་དྲིན་རེད་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཁོ་ན་ཉག་གཅིག་ལ་བརྟེན་ནས་ད་བྱུང་བསྡད་པ་ཡིན་པ། ཕྱིའི་སྣོད་ཀྱི་བཀོད་པ་ལ་ཆ་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་ནང་བཅུད་ཀྱི་བསླབ་པ་སློབ་གཉེར་གྱི་ཐོག་ལ་ཆ་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཁོ་ན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ། ཁོང་གི་ཐུགས་རྗེ་བཀའ་དྲིན་གྱི་འོག་ནས་ཨ་ནི་ཅིག་མཁན་གདན་ཟུར་གྲྭ་སའི་དཔེ་ཆ་བ་དེ་གི་ཚང་མ་ལོག་དཔེ་དེ་དངོས་གནས་རུ་ཁྱི་ཁྱི་བྱས་བྱས་བདག་པོ་སྐྱོན་བྱས་ཨ་ནི་དེ་ནས་རང་རང་སྐབས་བསྟུན་གྱི་ཨ་ནི་ལས་འགན་འདུག་སེ་གནང་བྱས་ད་ལྟ་དངོས་གནས་དྲང་གནས་ཀྱི་ད་ཕ་ཐོག་མི་ཐོག་གི་དཔེ་དེ་ཕ་མེས་ཀྱི་ད་ཅིག་ཡོན་ཏན་དེ་གི་དེ་ད་མི་ཐོག་རྗེས་མར་འདུག་སེ་རྩིས་སྤྲོད་གནང་ཐུབ་ཡ་དེ་འདྲ་ཅིག་ཡོད་བསྡད་པ་དེ་དེ་འདྲ་ཅིག་རེད་བསྡད་འདུག་བ། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ཅིག་བོད་རིགས་ད་གཏོགས་པ་ད་དེ་འདྲ་ཅིག་གི་བསམ་ཤེས་ཡོད་མཁན་ཅིག་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ལན་གྱི་དེ་འདྲའི་གི་ཐོག་ནས་ཅིག་བཀའ་སློབ་གནང་བཞག་པ་དེ་ཅིག་རང་དབང་འཕྲོག་པའི་སྐད་ཆ་ཡོད་མ་རེད། བཀའ་དྲིན་མེད་པའི་སྐད་ཆ་ཡོད་མ་རེད། དངོས་གནས་བཀའ་དྲིན་གྱི་ཐོག་ལ་ཕྱིན་ད་འདི་ངས་ཞུ་མ་ཐག་པ་དེ་རེད། རང་དབང་འཕྲོག་པའི་སྐད་ཆ་ཡོད་མ་རེད། འོ་ད་ཅིག་དངོས་གནས་དྲང་གནས་བསྟན་དང་མ་བསྟན་ཟེར་གྱི་འདུག་སོ་སོ་རང་དབང་དུག་ཟས་དང་མ་ཟས། སོ་སོ་རང་དབང་གཡང་ལ་མཆོང་དང་མ་མཆོང་། སོ་སོ་རང་དབང་རེད་ད་ཟེར་བྱས་ཁ་ཆེ་ཕ་ལུའི་ལོ་རྒྱུས་གསུངས་བྱས་འོ་དེ་འདྲས་བྱས་བྱས་རབ་དང་རིམ་པའི་བཀའ་སློབ་གནང་བཞག་པ་ཅིག་རེད་མ་གཏོགས་ཅིག་ཁྱོད་ཆོག་གི་མེད་ཁྱེད་བྱེད་ཆོག་གི་མེད་དེ་འདྲས་མ་རེད། འོ་བཀག་བཞག་པ་ཅིག་རྩ་ནས་ཡོད་མ་རེད། གཞན་དག་ཕར་བཞག་དངོས་གནས་དྲང་གནས་ད་ལྟའི་དུས་ཚོད་འདི་ལ་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་དེ་གི་ཐོག་ནས་ད་ད་གིན་གོང་དུ་ཞུས་མ་ཐག་པའི་གི་ཅིག་རི་བོ་དགེ་ལྡན་པ་གི་ད་ཅིག་ད་ཡོད་ན་མེད་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དངོས་སློབ་དེ་གི་ཕྱག་བཏབ་བྱས་ཡོད་པའི་གདན་ས་གསུམ་དང་བཀྲ་ཤིས་ལྷུན་པོ་རྒྱུད་གྲྭ་སྨད་སྟོད་དང་བཅས་པ་འོ་འདི་འདྲའི་ཅིག་གི་ད་ཅིག་དགོན་པ་དེ་གི་ད་ལས་ཀྱི་སྣེ་མོ་ཡོངས་སུ་རྫོགས་པ་བསྟན་བདག་རྣམ་གསུམ་གྱིས་མཚོན་པའི་དེ་འདྲའི་ཅིག་གི་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་རྒྱུ་མཚན་དགོས་པ་དང་འབྲེལ་བའི་ཐོག་ནས་ཅི་གསུང་རྣམ་པར་དག་པའི་མར་གསུངས་བཞག་པ་དེ་ལ་ཡང་ཡིད་དང་བ་ཚད་མའི་ངེས་པ་རྙེད་པའི་ཐོག་ནས་ད་ཤར་བསྐྱོད་གནང་བྱས། གང་ལྟར་ཅིག་གི་འདུལ་བའི་ནང་ཁྲིམས་ཐོག་ནས་ཞུས་ན་ཡང་རེད། སྔགས་དང་རྒྱུད་སྡེའི་ཐོག་ནས་ཕྱོགས་ནས་ཞུས་ན་ཡང་རེད། གང་ལྟར་དེའི་ཐོག་ནས་ཚུལ་ཤིང་བཞེས་དགོས་ས་ལ་ཚུལ་ཤིང་། དགེ་འདུན་གྱི་ཁྲིམས་སུ་བཅའ་དགོས་ལ་ཁྲིམས་སུ་བཅའ་དགོས་དེ་གི་དེ་ཡོངས་སུ་རྫོགས་པ་གནང་བ་དེ་གི་དེ་བཙན་བཀའ་གནང་བའི་སྐད་ཆ་ཡང་མ་རེད། དབང་ཡོད་བཤད་པའི་སྐད་ཆ་ཡང་མ་རེད། དངོས་གནས་དྲང་གནས་ཀྱི་ད་དེ་གི་དེ་འདུལ་བའི་འགྲོ་སྟངས་དང་མཐུན་པ། མདོ་སྡེའི་འགྲོ་སྟངས་དང་མཐུན་པ། སྔགས་ཀྱི་འགྲོ་སྟངས་དང་མཐུན་པ་དེ་འདྲ་རེད་བསྡད་འདུག་བ། དཔེར་ན་འདུལ་བའི་ནང་ལ་ཆ་བཞག་པ་ཡིན་ན་སྡིག་ལྟ་མི་ལྟུང་བའི་ལྟུང་བྱེད་དང་དགེ་ཚུལ་བསྙེན་པར་འདུ་བའི་ལྟུང་བྱེད་ཀྱི་སྐབས་ལ། བཅོམ་ལྡན་འདས་ཀྱིས་བར་དུ་གཅོད་པའི་ཆོས་ལ་བར་དུ་གཅོད་པའི་ཆོས་མ་རེད་ཟེར་བྱས་པ་དེ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ན་ལྟུང་བྱེད་ཡིན་ཟེར་གསུངས་བཞག་འདུག་བ། ད་དེ་ནས་སྔགས་ཀྱི་སྐབས་ལ་ཡ་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་ཅིག་འདུལ་བ་དང་སྔགས་དང་དེ་ཚོ་གང་གའི་སྐབས་ལ་ཡ་བསྟན་པའི་རྩ་བ་དེ་སྐྱབས་འགྲོ་རེད། སྐྱབས་འགྲོ་རྣམ་དག་ཅིག་དགོས་ཀྱི་རེད། དེ་མ་བྱས་ན་ནང་པ་སངས་རྒྱས་པའི་གྲལ་ཚུད་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་འཇིག་རྟེན་པའི་དྲེགས་པ་ཟེར་མཁན་དེ་ཨ་ནི་སྐྱབས་སུ་སོང་ན་འགྲིག་ཡ་མེད་པ་ཅིག་གི་སྐྱབས་འགྲོའི་སྡོམ་གྱི་ཁྲིམས་ཐོག་ནས་ཡིན་ན་ཡང་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ད་སྤྱིར་དྲེགས་པ་དེ་དྲེགས་པའི་ནང་ནས་ཀྱང་རྩོད་གཞི་ཅན་གྱི་དྲེགས་པ་ཅིག་བསྟན་ཟེར་ཡ་དེ་ད་དངོས་གནས་དྲང་གནས་ཀྱི་ཅིག་ཆོག་གི་མེད་པ་དེ། སྐྱབས་འགྲོ་རང་གི་འགྲོ་སྟངས་ཀྱི་ཐོག་ནས་ཡིན་ན་ཡང་གསལ་བསྡད་པ་ཅིག་ནང་པ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་ཡིན་ན་ཡང་གསལ་བསྡད་པ་ཅིག་དེ་རེད་བསྡད་འདུག་བ། བྱེ་བྲག་ཏུ་ང་རང་ཚོ་རི་བོ་དགེ་ལྡན་པ་ལ་ཆ་བཞག་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་འབུམ་ནག་པའི་ནང་ལ་ཡ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་སློབ་ཨེ་ནས་རྗེ་བཙུན་རེད་མདའ་བ་ལ་ཡ་ཕུལ་བ་གསུང་ཡ་ཅིག་གི་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་ཅིག་འདུག་བ། འོ་དེའི་ནང་དེ་ལ་ཡ་རྗེ་རིན་པོ་ཆེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ག་རེ་གསུངས་འདུག་ཞུས་པ་ཡིན་ན། འོ་ད། ལམ་གྱི་འགྲོས་དང་མཐུན་པའི་ཡི་དམ། ལམ་གྱི་འགྲོས་དང་མཐུན་པའི་སྲུང་མ། འོ་ཡི་དམ་ལ་ཡང་གསང་བདེ་འཇིགས་གསུམ། དེ་དང་རྗེས་སུ་འབྲེལ་བའི་ཨེ་ནས་སྐྱེས་བུ་གསུམ་གྱི་ལམ་གྱི་འགྲོས་དང་མཐུན་པའི་ཨེ་ནས་སྲུང་མ་ཡང་དམ་ཅན་ཆོས་རྒྱལ་དང་མགོན་པོ་དང་ཨེ་ནས་རྣམ་སྲས་དེ་གསུམ་མ་གཏོགས་དེ་ལས་ལྷག་པ་ཨེ་ནས་གང་བྱུང་མང་བྱུང་བསྟེན་ན་འགྲིག་གི་མ་རེད་ཟེར་བྱ་ཅིག་དེ་འདྲའི་གསལ་ཞིང་དག་པ་ཅིག་རིམ་པ་གསུངས་བཞག་འདུག་བ། དེ་འདྲ་ཡིན་དུས་ང་ཚོ་རི་བོ་དགེ་ལུགས་པ་གི་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་དྲེགས་པ་རྩོད་གཞི་ཅན་འདི་འདྲ་ཅིག་དེ་ཏག་ཏག་ཡིན་པ་ཅིག་དེ། རེད་པ་ཅིག་རེད་དེ་མི་འདུག་བ། ཨ་ནི་དེ་ཙམ་དུ་མ་ཟད་པའི་ཅིག་ད་ལྟ་འདིའི་ཐོག་ལ་ག་རེ་འདུག་ཟེར་ན། བདག་ཉིད་ཆེ་དང་ཕ་དང་དཔོན་ཆེན་སོགས། ཨ་ནི་ཞུ་རྒྱུ་མི་འདུག་དཔའ་རྟགས་ངོམ་ལ་ལྟོས་ཡིན་ན་ག་ཡིན་ན་ཅིག་ཟེར་ནས། ད་ལྟ་ཤུགས་ལྡན་གྱི་བསྟོད་པའི་ནང་ལ་ཨ་ནི་རྦད་དེ་རྙིང་མའི་ཆོས་བྱས་པ་དང་དེ་འདྲ་དེ་འདྲ་གི་ཆོས་ལུགས་གཞན་དག་བྱས་པ་དེ་ཨ་ནི་རྦད་དེ་ཚར་བཅད་ཚུར་འདུས་བྱས་བྱས། འོ་དེ་འདྲ་བདག་ཉིད་ཆེན་པོ་དང་ཕ་དང་དཔོན་ཆེན་མང་པོ་ཅིག་ཚར་བཅད་པ་རེད་ཟེར། དེ་འདྲ་གི་གནས་ཚུལ་ཅིག་གང་ལྟར་དེ་དངོས་གནས་དྲང་གནས་བྱས་ན་དེ་བསྟོད་པའི་ཁུལ་རེད་དེ། བསྟོད་པ་ཏག་ཏག་འགྲོ་ས་མ་རེད་བ། གང་ལྟར་དེ་གིས་ཆོས་བརྒྱུད་ཕན་ཚུན་ལ་ཡང་གནོད་ཀྱི་འདུག་མཐུན་སྒྲིལ་ལ་གནོད་ཀྱི་འདུག་ཅིག་དངོས་གནས་དྲང་གནས་ཀྱི་ཅིག་ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ལམ་ཐམས་ཅད་ཤེས་པར་བྱའོ་གསུང་ཡག་གི་དེའི་བསྟན་བཅོས་མངོན་རྟོགས་རྒྱན་གྱི་རིམ་པའི་གོ་རིམ་དང་ཡང་འགལ་འགྲོ་གི་འདུག་བ། འོ་རེད་དེ། འོ་དེ་འདྲ་དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་རི་བོ་དགེ་ལུགས་པ་གི་ཅིག་གདན་ས་ཆེན་པོ་དང་རྒྱུད་གྲྭ་རྣམ་པ་དེ་གི་དེ་གི་ཡོངས་སུ་རྫོགས་པའི་རང་མོས་ཀྱི་ཐོག་ནས་ཨ་ནི་ཅིག་ད་ཚུལ་ཤིང་བཞེས་དེ་ནི། ཅིག་ད་གང་ལྟར་དེ་འདི་རྩོད་གཞི་ཅན་འདི་ཨ་ནི་གང་ལྟར་སྐྱབས་འགྲོའི་བསླབ་བྱ་དང་ཡང་མཐུན་གྱི་མི་འདུག་རི་བོ་དགེ་ལྡན་པ་གི་འཇམ་མགོན་བླ་མའི་གི་སྐྱེས་བུ་གསུམ་གྱི་ལམ་གྱི་འགྲོས་དང་མཐུན་པ་དེ་ཡང་མཐུན་གྱི་མི་འདུག་སྤྱིར་ནང་པའི་ཨ་ནི་ཆོས་བརྒྱུད་ཆེན་པོ་རྣམས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཡིན་ན་ཡང་འགྲིག་གི་མི་འདུག་ཟེར་ཅིག་དེ་འདྲའི་ཅིག་གི་གཞི་ལ་བཞག་པའི་ཐོག་ནས་རྦད་དེ་ད་ཐག་བཅད་གནང་བཞག་པ་ཅིག་འོ་དེ་འདྲའི་ཅིག་རེད་བསྡད་འདུག་བ། འོ་དེ་ཐག་བཅད་གནང་ནས་ད་ལྟ་འདི་རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་ཀྱིས་ཨ་ནི་ཡིག་ཆ་ཆེན་པོ་ཅིག་ཡང་བཏོན་གནང་གྲུབ་གནང་འདུག་བ། འོ་དེའི་ནང་ནས་རི་བོ་དགེ་ལྡན་པ་ཡིན་ཕྱིན་ཆད་དེ་ལ་འདི་འདྲའི་ཅིག་གི་གཙང་མ་ཅིག་སྒང་ལ་གནས་དགོས་ཀྱི་ཡོད། དེ་ལས་ལོགས་སུ་ཕྱིན་པ་དེ་ཨ་ནི་རི་བོ་དགེ་ལྡན་པ་གི་དེའི་ནང་ནས་ཁོར་ཡུག་གི་ར་བ་ལས་ཨ་ནི་འདས་པ་ཅིག་རེད་ཟེར་བྱས་གཏན་འབེབས་གནང་བཞག་འདུག་བ། འོ་ད་དེ་འདྲའི་ཅིག་རེད། ད་འདི་གནས་ཚུལ་འདི་གས་དེ་ད་ཕྱོགས་བསྡོམས་ནས་ཞུས་པ་ཡིན་ན། ད་སྐྱག་རྫུན་སུ་རེད་བསྡད་འདུག་བདེན་པ་སུ་རེད་བསྡད་འདུག་འོ་ད་སྐྱབས་འགྲོའི་བསླབ་བྱ་དང་འབྲེལ་ཐོག་ནས་ཡིན་ན་ཡང་བདེན་པ་ཡོང་ཡ་མི་འདུག་རི་བོ་དགེ་ལྡན་པའི་གི་ཐུན་མོང་མ་ཡིན་པའི་ཐོག་ནས་ཡིན་ན་བདེན་པ་ཡོང་ཡ་མི་འདུག་འོ་ཆོས་བརྒྱུད་ཆེན་པོ་བཞིའི་མཐུན་ལམ་གྱི་ཐོག་ནས་ཡིན་ན་ཡང་བདེན་པ་ཡོང་ཡ་མེད་བསྡད་པ་ཅིག་འོ་ད་དེ་འདྲ་དེ་འདྲ་ཅིག་གི་གནས་ཚུལ་གྱི་ཐོག་ནས་ད་སྐྱག་རྫུན་མ་ཤོད་ཟེར་ཡ་དེ་ད་ག་ཚོད་ད། དངུལ་དངོས་ཟས་བཞག་པ་གཅིག་གིས་ད་འདོད་པ་བསྐང་ཡ་གཅིག་གིས་ལག་ཕྱིས་བྱེད་ཡ་གཅིག་གི་དོན་དག་ལ་བེད་སྤྱོད་བཏང་བཞག་པ་གཅིག་དང་། ཨ་ནི་བོད་རིགས་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་འདྲའི་གཅིག་གི་ཡོང་ཡ་ཐོག་ལ་ཡ་ད་བརྡལ་བཤིག་བཏང་ཡ་གཅིག་གི་ད་ལས་འགུལ་གཅིག་གི་ད་དངོས་གནས་དྲང་གནས་བྱས་ན་སྙིང་མེད་པའམ་ད་གདོང་ལ་ཡ་ད་བོད་ཀྱི་ཤ་ཁྲག་རུས་པ་མེད་བསྡད་པ་དེ་འདྲའི་གཅིག་གི་ད་བློ་ཕམ་པའི་གནས་ཚུལ་གཅིག་ཡིན་པ་ཞིག་དེ་གསལ་པོ་རེད་བསམ་པ་རེད། འོ་དེ་འདྲ་དྲན་གྱི་འདུག་ད་ང་རང་ཚོ་གི་ཅིག་གདན་ས་ཆེན་པོ་ཁག་དང་ཅིག་རྒྱུད་གྲྭ་སྨད་སྟོད་ཡོངས་སུ་རྫོགས་པ་ལོག་གི་ཅི་གསུང་རྣམ་པར་དག་པའི་སྒོ་ནས་གཏན་ལ་ཕབ་ནས་སྐྱབས་མགོན་རིན་པོ་ཆེ་གསུངས་གསུངས་ཟེར་དེ་ཙམ་གྱིས་རྒྱུགས་འགྲོ་བ་མ་ཡིན་པ། དངོས་གནས་དྲང་གནས་དེ་ལ་དགོས་པ་རྒྱུ་མཚན་ག་རེ་འདུག་སྔ་མའི་ལོ་རྒྱུས་དེ་ཚོ་ག་འདྲས་འདུག་ལོ་རྒྱུས་ཀྱི་བྱུང་རིམ་དང་དེ་ཚོ་ལ་དཔྱད་པ་བྱས་ནས་ད་དངོས་གནས་དྲང་གནས་འདི་ད་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་པ་ཅིག་དང་དེའི་ཐོག་ལ་སྤང་བླང་འཇུག་ལྡོག་ཚུལ་མཐུན་བྱེད་དགོས་ཀྱི་ཡོད་པ་ཅིག་ཡིན་པ་ཅིག་ད་འདུག་སེ་གཏན་འབེབས་བྱས་ནས་ཚུལ་ཤིང་བཞེས་བྱས་ཆོས་དང་ཟང་ཟིང་གི་འབྲེལ་བ་མེད་པ་འོ་དེ་འདྲས་ཅིག་གནང་བ་རེད་བ། འོ་ད་ཆོས་དང་ཟང་ཟིང་གི་འབྲེལ་བ་མེད་ཟེར་དེ་གནད་འགག་ཆེན་པོ་ཅིག་རེད་བསྡད་འདུག་བ། འོ་དེ་ད་གིན་ངས་ཞུ་ཞུས་ནང་བཞིན་འདུལ་བའི་གཞུང་དང་མཐུན་པ་ཡིན་ན་ཡང་སྡིག་ལྟ་མི་ལྟུང་བའི་ལྟུང་བྱེད་དང་དགེ་ཚུལ་བསྙེན་པར་རྫོགས་པའི་ལྟུང་བྱེད་ལ་ཆོས་དང་ཟང་ཟིང་གི་འབྲེལ་བ་མེད་པ་བྱེད་དགོས་ཀྱི་རེད་གསུང་ཡ་ཅིག་དེ་ནང་བསྡད་འདུག་བ། དེ་ནས་མི་རྩོད་པ་ཞི་བར་བྱེད་པའི་ཆོས་བདུན་གྱི་སྐབས་ལ་ཡང་ཚུལ་ཤིང་བཞེས་ནས་ཨ་ནི་འདུག་སེ་ཁག་ཁག་བྱེད་དགོས་ཀྱི་རེད་གསུང་ཡ་ཅིག་ཡང་འདུག་བ། ད་དེ་ནས་མི་ང་རྒྱུད་པའི་མཁན་པོ་མིང་ཐེབས་ཆག་ཅིག་ཡིན་དུས་དེ་འདྲའི་ཅིག་གི་ཐོག་ནས་མི་ལོ་ལྟར་ཞིག་རྒྱུད་འགྲེལ་ཆེན་མོ་འདོན་དགོས་རེད། འདུག་སེ་རྒྱུད་འགྲེལ་ཆེན་མོ་མཇལ་བའི་སྐབས་ལ་ཡང་གསང་འདུས་རྩ་རྒྱུད་ཀྱི་ལེའུ་ལྔ་པའི་གི་དེའི་ཁ་ཐུག་དེ་ལ་ག་རེ་གསུངས་འདུག་ཟེར་ན། སེམས་ཅན་མཚམས་མེད་ལ་སོགས་པ་སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འགྲུབ། སྙིང་ནས་སློབ་དཔོན་མེད་པ་ན། བསྒྲུབས་ཀྱང་འགྲུབ་པར་ཡོང་མི་འགྱུར་ཟེར་ནས་རྦད་དེ་བླ་མ་ལ་བརྙས་སྨོད་བྱས་པ་དང་དེ་གས་དེ་ལ་ཨ་ནི་རྦད་དེ་ཐག་རིང་ཙམ་བྱེད་དགོས་ཀྱི་རེད་གསུང་ཡ་ཅིག་དེ་ལ་ཡ་གསང་འདུས་རྩ་རྒྱུད་ཀྱི་དེ་འདྲ་ཞིག་གསུངས་བཞག་པ་དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་དེ་ཙམ་གྱིས་མ་བཞག་པ་བྱས་ནས་སྒྱུ་འཕྲུལ་དྲ་བའི་རྒྱུད་ཀྱི་ལུང་དྲངས་གནང་བྱས། དཔོན་སློབ་སྨྲས་པ་གང་ཡིན་དེ། བགེགས་དང་ལོག་འདྲེན་རྣམས་ཀྱིས་བཟུང་། ངན་པ་གཏུམ་པོའི་ལས་བྱེད་པ། མཁས་པས་རྟག་ཏུ་སྤང་བར་བྱ་ཟེར་ཅིག་གི་སྒྱུ་འཕྲུལ་དྲ་བའི་རྒྱུད་དེ་གི་ལུང་འདྲེན་ཅིག་དེ་གང་ལ་གནོད་མེད་སྐྱོན། དེ་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཆན་བསྐྱོན་བྱས། བློས་སྤོང་བ་ནི་མ་ཡིན་གྱི། དད་དང་ཆོས་དང་ཟང་ཟིང་གི། ལོངས་སྤྱོད་ལྷན་ཅིག་ཏུ་བྱ་བ་གཏན་ནས་སྤོང་ངོ་། ད་ཡིད་ཀྱི་བྱམས་བརྩེ་སྤོང་བའི་སྐད་ཆ་མ་རེད། དེ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པ་དང་འགལ་འགྲོ་བ་རེད། ད་ལུས་ངག་གི་ཆོས་དང་ཟང་ཟིང་གི་ལོངས་སྤྱོད་ལྷན་ཅིག་ཏུ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད་ད་ཟེར་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ལ་ཡང་མཆན་བསྐྱོན་བྱས་འོ་འདུག་སེ་བྱས་གནང་བཞག་པ་དེ་གས་དེ་དངོས་གནས་དྲང་གནས་ཀྱི་ཅིག་དམ་ཆོས་འདུལ་བའི་དགོངས་པ་དང་མཐུན་པ་རེད། ཨེ་ནས་རྒྱུད་དགོངས་པ་དང་ཡང་མཐུན་པ་རེད། བྱེ་བྲག་ཏུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་དང་ཡང་མཐུན་པ་ཅིག་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ད་ལྟ་འདུག་སེ་ཤར་བསྐྱོད་བྱས་ནས་ཕེབས་བསྡད་པ་དེ་ལ་ད་ཅིག་གཞན་དག་ནས་བཙན་བཀའ་བཏང་བཞག་པའི་བཟོ་འདྲ། གཞན་དག་ཅིག་གིས་ཡང་བཀོད་ཇུས་བྱས་པའི་བཟོ་འདྲ་དེ་འདྲའི་ཅིག་རྩ་ནས་མ་ཡིན་པ། དགེ་འདུན་གྱི་ནང་ཁྲིམས་དགེ་འདུན་གྱིས་སྲུང་དགོས་ཡ། ཨེ་ནས་ཅིག་རང་དབང་གི་ཐོག་ནས་ལོངས་སྤྱད་པ་ཅིག་ཡིན་པ་ཅིག་དེ་ཚང་མས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་པ་ཅིག་ང་དེ་ཞུ་འདོད་བྱུང་།